དེ་འདྲ་ཡིན་དུས་ཁྱེད་རྣམ་པ་ཐམས་ཅད་ཚང་མ་ཡོངས་རྫོགས་ད་ལ་རང་ཕ་རྒྱལ་རུ་ཚུ་རྒྱལ་སེམས་ད་འོ་ལེ་ད་ཧ་འོ་ལེ་ད་ཨ་ཡི་ཨ་ཡི་ཨ་ཡི་ཁྲི་དངོས་གནས་དྲང་གནས་དཔེ་མི་སྲིད་རྫོགས་འདུག་ལེ་ཚོ་རེད། ད་ངས་ད་ནི་དཔེ་མི་སྲིད་མ་ཚ་དཔེ་མི་སྲིད་རྫོགས་ད་ནི་ངའི་ཕ་ཁ་ཚ་ཚིག་ཁྱེད་ཚོ་དཔེ་མི་སྲིད་རྫོགས་ཁྱེད་ཚོ་ཁྱོད་ད་ར་ཤ་ད་རྩིས་ཡོད་ན་ཡིད་ཆེས་སེམས་མི་འདྲི་རྩིས་ནི་ཕ་ཅིག་དེ་བྲོ་བ་ཟུག་ལེ་མི་ཚེ་ཡིད་མ་ཚ་ཆེ་ཤི་མི་ད་ལེ། དེ་ནི་འཆི་བ་མི་རྟག་པ་རེད། ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་མེད་རེད། མ་རྫོགས་ནང་ག་ནི་རྐྱེན་ངན་དང་འཕྲད། Thanks for watching.